བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་སྙིང་རྗེ། མ་ར་ཊི་རེད། ཨའི་སང་ག་རེད། མ་ར་ཊི། མ་ར་ཊི། ཨ་མི་ཏཱབ་གི། ཨ་མི་ཏཱབ་གི་ཡོད་གོ་ར། ཨ་མི་ཏཱབ་དཔེ་ཡག་པོ་འདུག་ནོ། ཞིམ་པོ་ཡོད་དང་མེད་དེ་པི་ལེ་ཊི་གཉིས་དེ་ཐུག་པ་གཅིག་ཐུག་པ་པི་ལེ་ཊི་གཅིག་མོ་གཅིག་ཟ་ཡ་དཀའ་ལས་དེ་བཀྲ་ཤིས། མང་པོ་གཅིག་ལ་ད་ལྟ། བཀྲ་ཤིས་རྒྱག་པ་ལ་ན་རོ། བཀྲ་ཤིས། ཆུ་ནས། Nine and half. Nine and half. Nine and half. 5 ཕྱེད་ཀ་ག་ཅིག་ཆགས། 5 ཕྱེད་ཀ་ལག་མེད། 5 ཕྱེད་ཀ་ཟུར་དུ་ལས། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ་ང་རང་ཚོ་ཀོ་ལི་གྷལ་གྱི་པོ་ཏ་ལ་ས་རེ་སི་ཊོ་རེན་ཊི་ལ་སླེབས་དུས། ད་དེ་རིང་བི་ཟི་ཞུ་ཡིན་ཟེར། ད་དེ་རིང་སང་ཀོ་ཅེ་ཚོང་དང་ཞུ་ཡ། དེ་མ་དེ་ཡོད་དེ་ནི་ཡ་པེ་དེ་ཡ་པེ། བེང་འདི་རེད་ཁ་སང་འདི། བེང་ཆགས་སོང་། ང་ཚོ་དེ་རིང་དེ་ཁ་ལག་ཟ་བ་སླེབས་དུས་ང་བྱས། དེ་བཀྲ་ཤིས་བྱས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ་ཡ། ཚང་མ་རིག་འཛིན་ཆ་ལེ་རོ། ང་ཚོ་བེང་ལ་ཞིམ་པོ་གོ། འོན་ཀྱང་པེ་ཤ་ཞུ་བསྟན་ཡིན་ཟེར་ད་ཡིན་ཀྱི། པེ་ཤ་ཞུ་བསྟན་ཡིན་གྱི་ད། དེ་རྒྱ་ཤོག་འདི་གོ་རྒྱ་ཤོག་པེ་ཤ། རྒྱ་ཤོག་དེ་རེད་དེ་ནས་ཆུང་གོ། རུབ་ཟེར་ཟ་ཁང་དེ་ང་རང་ཚོ་པོ་ཏ་ལ་རེ་སི་ཊོ་རེན་ཊི་ལ་སླེབས་དུས་དེ་སའི་བིའུ་ཡིན་དེ་ཡག་པོ་དེ་འདྲ། ཡེ། ཨོ་ཧོ་དེ་ཚང་རེད་ཟེར། ཚང་རེད་ཟེར་དེ་སླེབས་ས་ཤི་རོ། དེ། ཨེས་རེད་ད་དེ། ཨེ་འདིར་ད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་དེ་ཚང་རེད་ཟེར། ཨ་སྙིང་རྗེ། མ་ར་ཊི་རེད། ཨའི་སང་ག་རེད། མ་ར་ཊི། མ་ར་ཊི་ཤིང་གི། མ་ར་ཊི། མ་ར་ད་ལ་སང་ག་ཡིན། ད་མ་ར་ཊི་ཡིན་གྱི། སང་ག། थोड़े थोड़े। སང་ག་མ་སང་ག་ཀ་པ་ཅེ། ཡོན་ཇ་ལེ། ཀོ་ཤི་གེ་དེ་དེ། ཡོན་ཇ་ལེ་ན་བེ། མ་ར་ཊི་བ་སོས་ད་ཡ། ཁ་ཚ་དེ་ཧེང་ཆ་དོ། ཨ་ནི་མི་མང་པོ་ཞིག་བསྡད་ཟེར། ཆ་ཤི། ཨ་ལེ་སའི་བོ་དེ་ཚོ་ནེ་ཀ་མི་རིགས་ཀྱི། ཨ་ནི་པ་ཞིག་མ་ར་ཊི་ཏེས་གོ་ཚུགས་འདུག་ཨ་རེ། ག་རེ་མ་ར་ཊི་ཉམ་སོང་ཉན་དེ་རེད། མི་ནན་དེ་རོ། མི་ནན་དེ་ལ། མ་ཧཱ་རཱཤ་ཊ་ནན་དེ་ལ། ནན་དེར། སུ་ཊར་དེ་བིག་རི་དེ། མི་ཇ་ལེ་ཀི་རེ། ནན་དེར་མ་ར་ཊི་རོ། ཁོ་མ་ར་ཊི་རེད་ཁོ་ར། དེ་མ་ར་ཊི་ཤིང་དོ། དེ་དངོས་གནས་མ་ར་ཊི་ཤིང་དོ། ད་ཞིག་པར་ནན་དེར་སོང་ཉན་དོ། ཨ་ལེ། ཨ་ལེ་ནན་དེར་མ་ར་ཊི་རོ། རང་ཡོད་དུས་ཁོ་ཡོད་མ་རོ། རེད་རེད་ད། ད་ལྟ་མེད་ཨ། མེད་ཡོད་མ་རེད། ཡོད་མ་རེད། ཇེལ་ལ་ཡོད། ཨ་ནི་ཁོང་ཚོ་ཇེལ་ལ་ཡོད། ཚང་རིག་འཛིན་ནན་དེར་ཚོང་རྒྱག་རེད། ང་ཨེམ་བེ་སེ་ཌར་བཏང་དུས་ཙམ་པ་རེད། ནན་དེར་རེད་དེ་རེད་ཚོང་རྒྱག་ཧོ། མེད་ང་ལས། མ་ར། ཅང་ལ་ཧོ། ད་དེ་ད་ལྟ་དེ་གོ་ང་ཚོ་དེ་ས་དུ་མང་ཆེ་གོ་མ་ར་རེད་དོ། རེད། སྐད་མ་ར་རེད་རྒྱག་རེད། ཨ་ནི་ད་ལྟ་མོ་ནང་ཡོད་དུས་ཚོ་ཁོ་ར་སྐད་མ་ར་རེད་རྒྱག་རེད། ང་ཚོ་དེ་ཀ་ན་ར་ང་དེ་བྱས། སྐད་དེ་མ་ར་རེད་རྒྱག་རེད་མང་ཆེ། མ་ར་ས་ད་ཁ་ན་རེད་ས་མཚམས་ལ་བ་ཡིན་རོ། थोड़ा थोड़ा धुंधला नहीं दिखता। नहीं दिखता। बहुत मुश्किल होता है। आया को तकलीफ होता है। आता ते काय ते मराठी काय ते सांगा सांगा। बोला कि मराठी बोलते हैं, मराठी क्लियर बोलते हैं, तुम बोला। ཚང་རིག་འཛིན་ཁོ་རང་ཤི་རྒྱལ་དེ་དེ། ང་དེ་ཨ་ཚོ་མ་ར་ཊི་སྐད་ཤེས་ཀྱི་ཡོད། ཀོ་ཀ་ནི་སྐད་ཤེས་ཀྱི་ཡོད། ཀོ་ཀ་ནི་ལ་ན། ཀོ་ཀ་ནི་ལ་ང་རང་ཚོ་གོ་བ་ཁོ་རང་སྐད་བྱས། གོ་བ་གི་ལོ་ཀལ་སྐད་བྱས། ཨ་ནི་ཧིན་དི་སྐད་དེ་ཡིན་ནའི་བྱས། ཨ་ནི་དེ་ནི་མ་ཀ་ན་ཌ་སྐད་ཚ་ར་ཚོ་རུ་བྱས། ཨིན་ཇི་སྐད་ཚ་ར་ཚོ་རུ་བྱས། ནེ་པ་ལི་ཀོ་ཀ་ནི་གི་ཁ་ལག་ཟ་ཚ་མེད་ལ། གོ་ཏང་ཏང་ཟེར་ད་རེད། ནེ་པ་ལི་ཆུ་ཞིག་རྒྱུ་ཡིན་ལེ་ད། ཇ་ལ། ཇ་ལ། ཇ་ཝན་ཇ་ལ། ཇ་ཝན་ཇ་ལ་གི་ནའི། ཇ་ཝན་ཇ་ལ་གི་ཇ་ཡ། ཇ་ལེ་ཟེར་གི་དེ། ཨ་ཚོ་ཇ་ལེ་ལ་གོ། སྐད་ག་ཚོད་ཤེས་ཀྱི་ཡོད། ཇ་ལེ་ཚང་རིག་འཛིན། ཀོ་ཀ་ནི་སྐད་རེད། ཚང་རིག་འཛིན། ཨིན་ཇི། མ་ར་ཊ། མ་ར་ཊ། ཨ་ནི། ནེ་པ་ལི། ནེ་པ་ལི། ཨིན་ཇི། བོད་སྐད། ཀ་ན་ཌ། ཞུ་ཤེས་མདོག་གི་སྐད་དྲུག་པའི། ཏ་མིལ་ཡག་པོ་ཞུ་ཤེས། ད་ཏ་མིལ་བྱས་ཤག་ནེ་པ་ལི། ནེ་པ་ལི་ཤེས་ཡོད་རོ། པན་ཇ་བི་ཤེས་ཡོད། པན་ཇ་བི་དང་ཏ་མིལ། ད་རྒྱ་ས་ར་པན། ད་གོ་བ་དེ་ཚོ་བོད་ཆས་མི་འདུག་བ། བེད་སྐོར་བྱས་ཤག་ང་། གོ་བ་སྐད་མང་ཆེ་ག་རེ་མ་ར་ཊ། གོ་བ་སྐད་མང་ཆེ་ཀོ་ཀ་ནི། ད་དེ་རིང་ཀོ་ཀ་ནི། ཚང་རིག་འཛིན་མཉམ་དུ་ང་ཚོ་དེ་ཁ་ལག་ཅིག་ཁ་སང་ང་ཚོ་སྐད་ཤེས་ཡིན་པ། དུས་ཆེན་ད་དེ་རིང་དེ་ཁ་ལག་ཟ་སླེབས་དུས་ཨ་ནི་པོ་ཏ་ལ་རེ་སི་ཊོ་རེན་ཊི་རེད། ཨ་ནི་ང་རང་ཚོ་ཀོ་ལི་གྷལ་གྱི་ད་རྫོགས་ཆེན་དགོན་པ་འཁྲིས་ལ་ཡོད་རེད་ཟ་ཁང་དེ་རོ། འདི་ཟ་ཁང་སྦྱིན་བདག་བྱས། ཨ་ནི་ཝིའུ་ཨེ་འདི་ཡག་པོ་རེད། ད་ཟ་ཁང་འདི་ཡི་བསྡད་ས་ད་དེ་ནི་བསྡད་པ་རེད་ཅེ་ན། སྐྱག་མ་འདི་ཚང་མ་གཏུབ་ཡོང་བ། འདུག་སྐྱག་མ་འདི་ཚང་མ་གཏུབ་ར། ག་ལེ་ག་ལེ་ལེ་འོ། སྐྱག་མ་ལབ་དུས་དེ་ལམ་སང་སྐྱེ་གི་འདུག་ཡང་ཁོ་ར་བམ་ཆགས་ས་གཞན་མ་དེ་ཚང་མ་དཔེ་ཡག་པོ་མཐོང་། རོ་ཁོང་ཚོ་སོང་། ཝིའུ་ཨེ་འདི་ཡག་པོ། ད་དེ་ནི་གཞིས་ཆགས་གང་ཟག་འགྲོ་སོང་པོར་དེ་མ་གཏོགས། ང་རང་ཚོ་མཆོད་རྟེན་ཆེན་པོ་རྫོགས་ཆེན་ནང་ཆེན་དགོན་པ་གི་སྐུ་གདུང་མཆོད་རྟེན་མང་བཞེངས་གི་འདུག मालूम होगा ना? बहुत अच्छा होता है। किधर भी जाओ, कोई तकलीफ नहीं है। འོ་དེ་ག་རེ་རྒྱབ་དགོས། ད་བཀྲ་ཤིས་སྐུ་མཆེད་གསུམ་ཁ་སང་ངེད་ཀྱི་སབ་སི་ཀ་རའི་བར་ཁ་ཤས་ཅིག་གིས་བཀྲ་ཤིས་ཀེ་ར་ལ་ལ་སླེབས་མི་འདུག་ག་ཅིག་སླེབས་མེད་ལ་ད་ངེད་ ང་མ་བྲིས་རེད། བི་ཟི་ཞུ་རེད་ལས་མ་བྲིས་མ་ ཁ་དེ་ཁ་ཡོང་མ་རེད། ང་ཅིག་མོ་ཊ་བཏང་དགོས་རེད། སྟོབས་བཟང་གིས་ང་ལ་ཡ་འགྲོ་གས་ལབ་སོང་ད། ངས་ལས་ང་ད་མོ་ཊ་བཏང་དགོས་རེད། པཱ་ལགས་ནད་པ་རེད་ཅིག་ལ་ནི་འགྲོ་ཡ་རག་ཡོད་མ་རེད། གཞན་དག་ཡིན་དེ་ཡིན་འགྲོ་ན་སྐྱིད་པོ་ཡོད་རེད། ང་གའིཌ་ཆགས་འགྲོ་རོགས་པ་གི་ལ། ལམ་ཁ་དེ་ལབ་རོགས་སུ་ལམ་ཁ་ནོར་ནས་ཁོ་ང་ཚོ་འགྲོ་ཤེས་མི་འདུག་ཕོན་བཏང་གི་མི་འདུག་ངས་བཏང་ཆོག་དེ་ལ་རྒྱུགས་ལབ་ན་འགྲོ་མི་འདུག་ས་ཕ་རི་ཌ་རའིབ་ཡོད་རེད། ད་ག་ནང་བཞིན་ཨི་ཌི་ཀི་ཌེམ་ཡོད་རེད། ཨ་ནི་པེ་རི་ཝར་ཡོད་རེད། པེ་རི་ཝར་འགྲོ་མི་འདུག་པེ་རི་ཝར་གྲུ་གཟིངས་ནང་འགྲོ་དགོས་རེད། ཆུ་ཚོད་3གྲུ་གཟིངས་འགྲོ་ཝའིལ་ཌི་ཨེ་ནི་མལ་ལྟ་ཡ་ཡོད་རེད། ཝའིལ་ཌི་ནཊ་འགྲོ་དགོས་རེད། ད་ག་ རྗེས་མ་ལ་འགྲོ་ཡིན་ད་ཁྱེད་ཡིན་མོ་ནས། ཡག་པོ་ང་ད་འགྲོ་ཚར་རོ། རྗེས་མ་ལ་ཁོ་རང་ཡིན་ན་ད་ག་རི་ཀེ་ར་ལ་ད་ས་ཆ་མཆོག་ཏུ་གྱུར་རེད་གོ། ཆུང་དུས་ནས་ང་ཕ་གི་ཚོང་རྒྱབ་བསྡད་རེད་རོ། ག་རི་ལོ་ལྟར་རེ་ཞིག་གི་བ་ར་དེ་ཀེ་ར་ལ་ད་མུ་ནར་ད་འཁྱམ་འཁྱམ་པ་རོ། ར་འཁྱམ་འཁྱམ་རེད། དངོས་གནས་ད། ཨུ་ཊི། ཨུ་ཊི། ག་རི་སྦུག་ཆེ་བ་ཅན་ཁོ་རང་ག་རི་ཡོད་རེད། བཀྲ་ཤིས་ག་རི་དངོས་གནས་ཁོ་རང་། ད་ཌྲའི་ཝར་རྙིང་ཤོས་རོ། ཌྲའི་ཝར་རྙིང་ཤོས་གཞིས་ཆགས་ནས་ཁ་ལོ་བ་རྙིང་ཤོས་ད། ཌྲའི་ཝར་རྙིང་ཤོས་ད་དེ་ད་ཌྲའི་ཝར་གསར་བ་མང་པོ་ཡོད་དེ་མོ་ཊ་གསར་བ་རེད། མོ་ཊ་གསར་བ་རང་། ཌྲའི་ཝར་རྙིང་ཤོས་ལ་ཡང་མོ་ཊ་རྙིང་པ། མོ་ཊ་རྙིང་པ། ཨ་ཙི་ཀོ་ཙི་ཞིག་ད། སྔོན་མ་སྐུ་མཆེད་གསུམ་ཨེམ་བྷ་སེ་ཌར་རྙིང་པ་འབྱོར་རེད། ལྗང་གུ་ལྗང་གུ་རེད། ལྗང་གུ་རེད། ཨེམ་བྷ་སེ་ཌར་རེད། ལྗང་གུ་འབྱོར་སྐུ་མཆེད་གཞིས་ ཆགས། ཨེམ་བྷ་སེ་ཌར་ཞུ་ཊ་ཊ་སུ་མོ་ལི་ར་དེའི་ཤུགས་ལ་དེ་ཨེམ་བྷ་སེ་ཌར་དེ་ལ་ང་ཕྱི་རྒྱལ་འགྲོ་ར། ཡུ་རོབ་ཨེན་བེག་རེད། རོ། ཕྱི་རྒྱལ་འགྲོ་ཚུར་སླེབས་ད། ཚུར་སླེབས་རོ། མི་ཕྱི་རྒྱལ་འགྲོ་འདི་གོ་ར་ང་ཕྱི་རྒྱལ་འགྲོ་ཚུར་སླེབས། ཚུར་སླེབས་རོ། ཕ་གི་མི་ཧང་སང་གོ་ད་ཁྱོད་ཕྱི་རྒྱལ་ལ་ཀུན་སྤྱོད་འཁྱམ་ག་ལས་ཡིན་པས་ལ་པེ་ཤ་འབོད་ཐག་ཆོད་ར། ཨ་ལས། ཕ་གི་འགྲོ་རེད་ནི་ཕ་གི་གནས་སྟངས་དང་འདི་ཚོ་ཚོ་ལ་དཀའ་ངལ་ཆེ་ནང་དཀའ་ངལ་ཡོད་རོ། ནང་ཚུར་ལོག་སླེབས་རོ། ཧན་ཚུར་ལོག་སླེབས། གཞན་སུད་སི་ལ་བསྡད་ད་ད། ཨ་ལས། རྒན་པོ་ས་བསྡད་ཡོད་གི་རེད། རྒན་པོ་ས་འགྲོ། རྒན་པོ་ས་འགྲོ་ཚུར་སླེབས་ཚར་རོ། ས་2002ལོ་ལ་རེད། 2002ལོ་ལ་འགྲོ་རོ། ཨ་ལས་ལས། རོ་ཀུན་སྤྱོད། ཕ་གི་ལ་ཟླ་བ་གཅིག་གཉིས་མན་བསྡད་ནས་ཚུར་ལོག་སླེབས་རོ། རོ། ཆ་ཏུང་གུ་དང་ཉོ། हाँ, मत। तो पे मा थोड़ा अच्छा अच्छा से पियो। इधर अपना भाई बनाता होगा, ये नमक का चाय घर में बनाता है। सही है बच्चा। हाँ दीदी, बनाता है ना? बनाते हैं। हाँ, तो ये को सियो दे मा। थोड़ा इधर आओ, हाँ, ये। अच्छा है। तुम ठीक हो गया, बोल के ना हमको लोग खुशी हो गया, मालूम है? पहले बीमार हो गया ना, तो खुशी हो गया, बीमार ठीक हो गया, बोल के भैया ऐसे फेसबुक में दिखाता है। हम लोग बहुत खुशी है। कोई भी तकलीफ नहीं होना है ना बेचारा इंसान में। ཚེ་དབང་རིག་འཛིན་ད་ག་དེ་དེ་རིང་ཐོན་ཡོད་རེད། ཧ་རེ་སང་ཉིན་དེ་རིང་དགོང་དག་ཐོན་འགྲོ་རེད། ཕ་བེ་ལེ་ཀུ་པི། ཨ་ལས་བེ་ལེ་ཀུ་པི་ལ་འགྲོ། ཕ་མཆོད་མཇལ་བྱེད། དགོན་པ་མཇལ། ཨ་ནི་ཕ་གོ་བ་ལོག་འགྲོ་རོ། གོ་བ་ལ། ཡ་ཡ་ཡ། གཞིས་ཆགས་སྐྱིད་པོ་བྱུང་ཡོད་ད་ག་འདི། དོན་དག་ཡག་པོ་འགྲུབ་སོང་། དོན་དག་ཡག་པོ་འགྲུབ་སོང་། ལགས་སོ་ལགས་སོ། པར་སོ་ནལ་རོ། རེད་རེད་རེད། ཡག་པོ་འགྲུབ་སོང་། ཨ་ནི་གཞིས་ཆགས་སྐྱིད་པོ་བྱུང་ཟེར་ད། གུང་སེང་། ཞག་མ་ཁ་ཤས་ཤིག་ད་དཔེ་ཡག་པོ་བྱུང་སོང་། རོ། དེ་བར་ད་མེད། ཁ་པོ་དཀར་པོ་རུ་ཤ་ར་རྫིག་པོ་རུ་མཐོང་འདུག་ད། ཁ་པོ་མི་འདུག་ག་ད། ཁ་པོ་དང་ད་རི་འདུག་ཤ་རོ། བཀྲ་ཤིས་བདེ་སྐྱིད་གཉིས་ལོ་སུ་ཆེར། ཨ་ཁྱོད་དཔེ་ཆེ་རོ་ཡ། ཁྱོད་52ལ་མ། 51རེད། ང་60། 51། ང་52ལ་གོ། 52ལ་མ། ཁོ་དཔེ་ཆེ་རོ། 52ལ་ཁྱོད། ཁོང་རྒན་པ་རེད། ལོ་ཆེ་རེད། འབྲུག་རེད་ང་། ང་ལས་རྒན་གྱི་རེད་ད། རེད། སུ། ལོ་གཉིས་ང་ཆེ་ཡིན། རེད། 54རེད། 53། ཆུང་དུས་དཀའ་ལས་མང་པོ་བརྒྱབ་ད་ག་ཚོད་གཞོན་མདོག་ཁ་པོ་འདུག་སུ། དཀའ་ལས་ཞེ་པོ་བརྒྱབ་ད་ཁོ་ཡ། 53ལོ་ཏག་ཏག་ལོ། ཅེས་པ་ཡིན་ན་ཤྲེ་ལ་ས་དང་པོ་དེ། ག་འདི་འདུག་ཡག་པོ་དེ། ཡག་པོ་བཟོ་ཡ། དཔེ་ཞིམ་པོ་བཟོ་ཡ། བཀྲ་ཤིས་ལགས་གཅིག་མཆོད་དང་ག་འདིར་དང་བཀྲ་ཤིས་ལགས་སྐུ་མཆེད་གསུམ་དཔེ་ཁོ་ར། བཟང་ཞུ་ཆེད་དུ་དང་བཀྲ་ཤིས་ལགས་ག་འདིར་དང་ཡིན་ན། ཡང་སི་པེ་ཤལ་རེད་ད། ག་རེ། ཅ་ཆོ་ད་གི་ག་རེ། ཨོ་ཡག་པོ་འདུག་ཅི་ཀིན་དེ་སུབ་ལུ་དང་། ཀི་རི་སི་པི། ཀི་རི་སི་པི། ད་འདི་ག་ལ་སི། འདི་ག་ཀེབ་སི་ག་ཅིག་མ་ས་ལ་ག་རང་ན་ཚར་རོ། ཀེབ་སི་མ་ས་ལ་དུ་ཅིག་ཅིག་གི་རེ་བི་བཟོ་ཡ་ཡོད་ཀྱི་ད། ཡོད་རོ། གི་རེ་བི་ཁོ་གི་རེ་ཀི་རི་སི་པི་བཟོས་ཏེ་དེ་ནང་གི་རེ་བི་མ་ས་ལ་མིག་སི་བྱས་ཏེ་སྤྲད་བཞག་ཅིག་པོ་ཞིག་དེ་ཀེབ། དངོས་གནས་ཞིམ་མདོག་བ་བཟོས། ཡག་པོ་བཟོས་ཤག་ཨ་ཆ། པད་མ་ཁ། མོ་ཆ་མིན་ཆ་ལ་སོ་ཧོན་ལ། དེ་མཉམ་དུ། ངའི་ཀེ་ལེ་མ་ཟ། ལག་པ་ཤུགས། ངས་ཞིམ་པ་ང་ཡིན་སི་པེ་ཤལ་ང་ཡིན་ང་། ཨ་འགྲིག་འགྲིག་ར་མ། ཨ་ཁོ་གཉིས་གཉིས་རེད། ཁོ་གཉིས་གཉིས་རེད་ཨ། སེམས་པར། ཐག་རིང་པོ་ལེ། ད་དེ་དེ། ཅི་ཀན་ཅི། ཅི་ཀན་ག་མོ་ལ་དེ་ག་འདི་འདི་ལ་བཀྲ་ཤིས། ཡང་ཀེ་སེ་ལ་ག་हाँ। पेमा। यहाँ जगह कैसे लगा आपको? जगह पता है किधर? जगह अच्छा है, कैसे? ठंडी है ना? ठंडी है। हमारा गोवा से तो थोड़ा इधर ठंडा है। ठंडा है? गोवा में बहुत गर्म है। गर्म है, गर्म है। अच्छा। མ་ཧཱ་རཱཤ་ཊ་ཡིན་ན་ཨུ་ཏར་ཐོ་ར། མ་ཧཱ་རཱཤ་ཊ་བི་ཐིག་གོ་རོ། ཐག་ཉེ་ཀ་ན་ཌ་བོ་ཌར་རེད། ཀ་ན་ཌ་དང་མ་ཧཱ་རཱཤ་ཊ་ཐིག་གོ་རོ། གཉིས་ཆ་བོ་ཌར་རེད། གོ་བ་ས་ཆ་གོ་ལེ་ཡིན་གྱི་བསྡད་ས་དེ། གོ་བ་ཁོ་རང་གི། ཕོན་ཌ། ཕོན་ཌ། ཕོན་ཌ་ཕོན་ཌ། ཕོན་ཌ། ཨ་ལེ་རིན་པོ་ཆེ་ཕོན་ཌ་ནི། अभी हम लोग गोवा में आएगा तो उधर आ सकता है। गोवा में तो tourist place आपके घर में। རེད། པུ་ར་ཊུ་རིསི་རེད། ཊུ་རིསི་རེད་ད་ཕ་གི། ད་ཅི་གོ་འགྲོ་ཉེ། ང་གོ་འགྲོ་མ་མྱོང་། ད་རྗེས་མ་གོ་འགྲོ་ན་དེ་ཚང་བ་རིན་ཆེན་ཚང་འགྲོ་འདི་ཞིག་ད་ཤར་རྒྱག་གོ་ལ་རོ། ཁྱམས་ཚ། ཚང་བ་རིན་ཆེན་སུ་ལི་ལ་སྐྱེ་གོ་ལ་འདི་ཞིག་ད་མ། ཁྱམས་ཚ་ཧ་མ་གོ་ན་ཚར་རོ། ཁྱམས་ཚ་ཧ་གོ་གོ་ཏིས་མི་སྙིང་། ད་རྗེས་མ་འགྲོ་དུས་དེ་ཚང་བ་རིན་ཆེན་ཁྲིད་འགྲོ་འདི་གོ་རེད་ལེ་ཁྱོད་ར་ག་རེ། ཚང་བ་རིན་ཆེན་ཨ་བི་ཇལ་དི། གར་བཏང་ཤིང་ཡོད། ན་གར་བཏང་ཤིང་མེད། གར་བཏང་མེད་ཨ། ག་རེ་སྦྱང་སྦྱང་སོང་སྦྱང་མེད་ད་མིག་འདི་སྦྱང་ཡ་ཞིག་འདུག་ཚང་བ་རིན་ཆེན་སྔོན་མ་ད་དེ་བསྡད་ས་རོ་དགོན་པ། རེད་འོང་དེ། ལོ་ག་ཚོད་དེར་ད་དེ་ལ། ད་ལྟ་དེ་ན་དཀོན་མཆོག་གསུམ། ཤ་ད་ན་སྟོང་པ་ མཁན་པོ་ཆགས་ཡོད། ཤ་སྟོང་པར་དེ་ཁྱེད་ར་ཤ། ལོ་ག་ཚོད་དེ་རེད་དགོན་པ་ལ། སྟོང་རྒྱ་ང་ཚོ་ཤ་ལོ་བ་རེད། རེད་དགོན་པ་ལོ་ག་ཚོད་དེ་རེད། ད་ལྟ་ཞེ། དགོན་པ་ད་ཕལ་ཆེར་ལོ། ག་ཚོད་དེར་ད། ཨོ་སི་དེ་རེད། དྲན་གྱི་འདུག་ཁོ་ཆེན་པོ་རེད་དེ་བསམ། ར། ང་ཚོ་གང་རེད། རེད་ཁྱོད་ལ་རྒན་པ་རེད། དགོན་པ་དེ་དགོན་པ་བཙུགས་དུས་ང་ཚོ་དང་ཤོས་བཙུགས་མཁན་ང་ཚོ་རེད། ག་ལེ་རྒན་ར། དགོན་པ་བཞེངས་དུས་ལ། དེ་དགོན་པ་བཞེངས་པའི་སྐབས་ལ་ད་ང་ཚོ་དེ་དུས་དེ་ཕོ་བྲང་དང་དེ་ཚོ་ཐབ་ཚང་དང་གང་བཀོད་ཀྱི་ཡོད་མ་རེད། ར། ཁོ་ཚོ་སྐད་པའི་ཁྱོད་ཚོ་རོ། འདི་ཁ་ས་བཤད་གྲྭ་དེ་ཚོ་ཅི་ཡོད་མ་རེད། སྐད་པའི་ཡོད་རེད། བཤད་གྲྭ་དེ་ངས་མདུན་ལ་བརྒྱབ་རེད། བཤད་གྲྭ་ངས་མདུན་ལ་བརྒྱབ་རེད། ལས་ཁུངས་དང་དེ་ཚོ་ཚང་མ་བླ་བྲང་དེ་ཚང་མ་ང་ཚོ་ངས་མདུན་ལ་བརྒྱབ་རེད། ར། བླ་བྲང་དེ་ཚོ་ཆུང་ཆུང་འབྱོར་དེ། ར་ཡིན་པ་ཡིན་པ་ཉི་མ་ཆུང་ཆུང་། ཚང་རིན་ཆེན་སྔོན་མ་གྲྭ་བ་འོ་ཚོ་ང་མཐོང་མྱོང་། རེད། ང་མཐོང་མྱོང་། གྲྭ་བ་འོ་ཚོ་ང་མཐོང་མྱོང་ལེ། ཨ་ཆུང་ ང་ཆུང་ཆུང་ཆུང་བ་རེད། ང་འགྲོ་རུ་རེད་ང་ཚོ་དེ་ལོ་དེ་ང་ལ་ཏིས་ཆུང་ང་ད་ཏིས་ཆུང་བ་རེད་ཡིན་ནི་ང་ཁོ་མཐོང་མྱོང་ལེ་གྲྭ་བ་སྐབས་སུ། གྲོང་སྡེ་ཡུལ་གྱི་ད་ལྟ་དེ་ཆོས་ཁ་ས། ཐུབ་བསྟན་ཡོད་བ། གྲོང་སྡེ་ཡུལ་ཐུབ་བསྟན་དང་བློ་གསལ་དང་། ཁོ་ཚོ་པ་ར་བ་གཅིག་པ་རེད། གཅིག་པ་ར། ཐུབ་བསྟན་དང་བློ་གསལ་པོ་བ་དང་གཉིས་ཆ་དེ་ལས་ཀ་རེད། ཨར་ལ་གཅིག་ཡོད། མ་ཤེས་ཤེས། བ་ཆུ་ཏག་ཅིག་གྲོང་སྡེ་ཁ་ས་ཡུལ་ཐུབ་བསྟན་དང་བློ་གསལ་དང་ཁོ་ཚོ་དང་ཤོས་རེད། ཁོ་ཚོ་རེད། རིན་པོ་ཆེ་མཉམ་དུ་ཕེབས་འདུག་བ། བློ་གསལ། བློ་གསལ་དང་ཐུབ་བསྟན། ཨ་མདོ་གི། མ་རེད་མ་རེད། མ་རེད། ཡ་དེ་སེ་ད་ག་ལ་ལས་སོང་དེ་ང་རང་ཆོས་མིན་བྱས། ཚང་བ་རིན་ཆེན་མོག་མོག་དེ་ཐུག་པ་གཏོང་གི་ཡིན་ལ། ཨ་ནི་པད་མ་ལ་མོག་མོག་ཅི་ཀེན་མོག་མོག་ཅི་ཀེན་མོག་མོག་ཨ་ནི་བཀྲ་ཤིས་ལ། ག་རེ་ག་རེ་མོག་མོག་ད་གླང་ཤ། བསམ་བློ་ཞིག་བཏང་བིབ་རེད། བིབ་མོག་མོག་ཡང་ཕག་ཤ་མོག་མོག་ལ་ནི་འགྲིག་གོ། ཕག་ཤ་མོག་མོག་ལ་ནི་འགྲིག་གོ། ཡ་རྗེས་མ་བས་རྗེས་མ་ཟ་ཁང་བ་ལ་ལ་ཁྱི་ཞིག་ལ་ནི་ཁྱོད་ཡ་ཁ་ཆེ་ང་ཕག་ཤ་ཁ་ས་བཀྲ་ཤིས་ལ་སྤྲད་ཤེས་ལ་ན། मैं उधर महाराष्ट्र में वही अभी बहुत अब दिखता नहीं ना अभी मैं बहुत ཨ་ལེ། རོ། मैं ज्यादा नहीं खाता। རོ། ज्यादा नहीं खाता। हाँ। काम करेगा तो थोड़ा ये होता है। हाँ, वो। हेल्थ अच्छा। ཡ་དེ་ད་ཚང་བ་རིན་ཆེན་མཆོད་པ་ཕུལ། མཆོད་པ་ཕུལ། सूप दो दे। दो दो दो। आमा कल एक लेता हूँ। अच्छा अच्छा ठीक। ཡ་ད་ས་ད་ག་འདི་ད། ཟ་ཐུབ་མི་འདུག་ཟ། སུ། ज्यादा नहीं खा सकता इसे तो। མོག་མོག་གསུམ་བཞི་ལ་ཟ་ཐུབ་མ་སོང་། ཟ་ཐུབ། खा लिया तो इतना ले खाया। མོག་མོག་ཆེན་པོ་ང་ཟ་ཤི། མོག་མོག་ཆེན་པོ་ད། अच्छा है ना? ཁྱོད་རང་ཟ་མི་ད་གསུམ་ལྷག་ད་ནི། ང་ཟ་ཡི་ང་ལྷོད་ལྷོད་བྱེད། ལྷོད་ལྷོད་ཟ་ར། སྐད་ཆ་བཤད་ཀྱི་བཤད་ཀྱི། ག་འདྲ་ད། མོག་མོག་ཤོབ་ར་གཏོང་གི་གཏོང་གི། མོག་མོག་ག་འདྲ་འདུག་ལེ། ཨབ་ན་ག་མོག་མོག་དཔེ་ཡག་པོ་ད་ཁ་ཤས་གསུམ་ག་ཡིན་དེ་ཡིན་རེད། དེ་དེ་ཟ་ང་ཐེངས་མ་དང་པོ་རེད། ཐེངས་མ་དང་པོ་ཡོད་ཁོ་ཡོད་ཁོ་ཨ། བཀྲ་ཤིས། བཀྲ་ཤིས། བརྒྱ་ཆ་མ་བཟོ་ཧན་ཌེ་ནས་ བརྒྱ་ཆ་ནས་བཅུ་ནས་ག་ཚོད་ད། བརྒྱ་ཆ་ད་ནས་ད་ནས་རོ། བཅུ་ནས་ལ་འགྲོ་གི་རེད། བརྒྱ་ཆ་10་ནས། 9 and half. 9 and half. 9 and half. 1 ཤེ་ཀ་ག་ཅིག་ཅག་ཡིན། 1 ཤེ་ཀ་ལག་མེད། 1 ཤེ་ཀ་ནས། ཟུར་དུ་ལས། དངོས་གནས་ཡག་པོ་འདུག་མོ་དངོས་གནས་ཡག་པོ་འདུག་ད། དགུ་དེ་ཆ་ལ་ན་ཞུར་དུ། མོག་མོག་ནང་ལ་ཆུ་མེད་ན་རོ། ཨིན་དེ། ང་ཚོ་ནང་ལ་གང་བཟོས་པད་མ་བའི་མོག་མོག་ཡག་པོ་ཟ་ཤག་ཨ་ནི་ཚང་བ་རིན་ཆེན་དེ་ག་འདྲ། འོ་ཚང་བ་རིན་ཆེན་མ་ཟ་ན་ཆུ་ལབ་ལབ་བརླག་འགྲོ་གི་འདུག་ཚང་བ་རིན་ཆེན་མོག་མོག་ག་འདྲ་བྱུང་ད། མོག་མོག་སྤྲེལ་ཁྲ། བཀྲ་ཤིས་དར་མོག་མོག་དངོས་གནས་ཞིམ་པོ་འདུག་བོད་པའི་ནང་ལ་ཡང་མོག་མོག་བཟོས་ནང་བཞིན་ད་ག་རང་རེད། དཔེ་ཡག་པོ་འདུག་དངོས་གནས་རེད། དཔེ་ཡག་པོ་བཟོས་ད། ཞིམ་པོ་ཡོད་དམ་མེད་དེ་པི་ལེཊ་གཉིས་ད་ཐུག་པ་གཅིག་ཐུག་པ་པི་ལེཊ་གཅིག་མོག་མོག་པི་ལེཊ་གཉིས། བ་བུ་རེད། ང་ཚོ་དེ་མོག་མོག་གཅིག་ཟ་ཡ་དཀའ་ལས་འདུག་བཀྲ་ཤིས། མོག་མོག་གཅིག་ལ་ད་ལྟ། བཀྲ་ཤིས་རྒྱགས་པ་ལ་ན་རོ། བཀྲ་ཤིས་ཀྱི་རྫུན་མ་ཟེར་དོ། བཀྲ་ཤིས་རྒྱགས་པ་རྫུན་མ་ཟེར། བཀྲ་ཤིས་ཁྱོད་དང་རོ། དེ་མོ་གཅིག་པད་མ་མང་ལེ་གཅིག་པ་ཟ། ཨེ་སྐད་དོ་ན། हमको वेज ज्यादा पसंद नहीं है। हमको ཤ་पसंद है ना। खाता है। ང་ཆོ་མེན་ཟེར་བ་ལང་ཅི་ཀིན་ཆོ་མེན་རེད། དཔེ་ཞིམ་པོ་འདུག་ནོ་རོ། अभी मोटा हो गया ना। ཡ་ཡི། འདུག་དམིགས་བསལ་ད་ལྟ་སེམས་ཡོན་ད་ཞིམ་མདོག་གང་ལ་ཀ་ལར། ད་ཚེ་དབང་ལ་ཟེར་ག་རེ་མ་མོ་བརྒྱ་ཆ་སྤྲད་ནས་ག་ཚོད་སྤྲད། ཚང་རེ་10་ནས་ག་ཚོད་ཡིན་ལ་ས་དེ་སྦྱིན་བདག་ཡིན་ཨ། བརྒྱ་ཆ་100་ནས་10%། 100་ནས་10། 100་ནས་10། 100་ནས་10་ཨ་ལེ། བརྒྱ་ཆ་100་ནས་10། 100་ནས་10་ལ། ཨ་ལེ་110། ཨོ་ཧོ་ཨ་ནི་འགྲིག་སོང་ནི་ཧོ་ར། བཀྲ་ཤིས་ཕྱེད་ཀ་དེ་ལ་མ་ས་ད་ད། ཕྱེད་ཀ་དེ་ང་ད། རྗེས་ལས་རོ། པགས་པ། པགས་པ་མཐུག་པོ་མེད་པ་བྱས། ཡ། ཀྲབ་ཀྲབ་མེད་པ་བྱས། པགས་པ་ཚོས་ཀྱོག་མ། པགས་པ་མཐུག་པོ་ཡོད་ན་མོག་མོག་ཞིམ་པོ་ཡོད་མ་རེད་ད། རེད། ད་པགས་པ་དེ་ཚོ་ཀྲབ་ཀྲབ་ཡག་པོ་འདུག་ཨ། ཡག་པོ་འདུག་དེ་བྱས་བྲོ་བ་དེ་ཚོ་དཔེ་དུ་ཁོ་རང་ནང་གི་བྲོ་བ་ནང་བཞིན་བྱས། ཁ་ལག་དམིགས་བསལ་འདི་ཡོད་རེད་ད་དེ་ཐེབས་ཀྱི་ས་ག་རེ་ཁྱོད་དེ་འཇོལ་ག་རེ། ཁ་ལག་དེ་ལ་ཡང་ཟ་ཁང་ཁོ་ཚོ་སླེབས་ན་དམིགས་བསལ་འཇོལ་མོག་མོག་ཅིག་ཡོད་རེད། འཇོལ་མོག་མོག་བྱས། ཨ་ནི་ཀ་ཅི་ཀོ་རི་ཡིན་ནི་ལས་ཅིག་ཡོད་ག་རེ། ཐའི་ཅི་ཀིན་ཀ་ཅོ་ཀ་རི། ཐའི་ཅི་ཀིན་ཀ་ཅི་ཀོ་རི་ལས་ཡོད་རེད་ད་འདི་ས་ཉོས། ཐའི་ཅི་ཀིན་ཀ་ཅི་ཀོ་རི་ལས། འདི་དོ་འདི་དོ། ཀ་ཅི་ཀོ་རི་ལས་འདི། འདི་སྔོན་མ་ངས་ཟས་ཡིན་འབྲས་བྱས་ཨ་ནི་ཅི་ཀིན་བྱས་ཨ་ནི་འདི་ལ། ཅི་ཀིན་འདི་ན་བྱས་ད་ལྟ་འདི་ཅི་ཀིན་དོ། ཁ་ཤས་ཕག་ཤ་ཡོད་རེད། ལེབ་ལེབ་ཅིག་དོ། ལེབ་ལེབ། འདི་ཁི་སི་པི་ཟ་ཡིན་པ། ཁི་སི་པི་ཟ་ཡིན་པ། འོ་དེ་རོ་རེད། ཨ་ནི་འཇོལ་མོག་མོག་ད་གོ་བ་ར་འཇོལ་མོག་མོག་དངོས་གནས་ཞིམ་མདོག་ཤུ་གུ་དེ་དོ། དེ་དེ་དེ། དེ་དེ་ཤུ་གུ། དེ་དང་། ཡ་ཡ། དངོས་གནས་ཞིམ་པོ་འདུག་བཀྲ་ཤིས་བདེ་ལེགས། ཁ་ལག་དངོས་གནས་ཡག་པོ་འདུག་ཡག་པོ་ཡག་པོ་འདུག་དངོས་གནས། ཟ་ཁང་བཙུགས་དགོས་རེད། ཟ་ཁང་རྒྱུག་པོ་དགོས་ཀྱི་རེད། ཨོ། ཚོང་ཁང་བཙུགས་ཚོང་ཁང་རྒྱུག་པོ་དགོས་རེད་རོ་ཡ། རོ། ད་ད་ད། དེ་དང་འཇོལ་མོག་མོག་ཅིག་དང་། འཇོལ་མོག་མོག་དེ་དང་ཐའི་ཅི་ཀིན་ཀ་ཅོ་ཀ་རི་ལབ་ཡ་དེ་དང་། ཌྲའི་ཐན་ཐུ་ལབ་ཡ་དང་དེ་ཚོ་གཅིག་དང་། དེ་ཚོ་ཚང་མ་སྐྱེ་དམན་སྤུན་ཀྱག་ལབ་རྒྱུ་རེད། རེད། ཁོ་རང་ཁོ་མ་ཏོག་ཙམ་དེ་འདྲའི་ཟ་ཁང་ཟིན་མི་ཡོད། ཟ་ཁང་ཟིན་མ་ཁོ་དེ་ནས་དེ་ནས་ཞིག་མ་ལས་ནས་ཨ་ནི་ཁོ་ཏོག་ཙམ་ཞིག་ཡིན་གྱི་པན་ཇབ་ནས་རྒྱ་གར་འགྲོ། རྒྱ་གར་འགྲོ། ཨ་ནི་དེ་མ་ཟད་པའི་ང་ཚོ་དེ་སུ་ཤི་དེ་ར། སུ་ཤི་དང་ཀིམ་བབ་དེ་ར་དོ། ཡོད་རེད་དེ། ཡོད་རེད། སུ་ཤི་དང་ཀིམ་བབ་ཚང་མ་ཡོད་རེད། ཨ་ལས་ངས་དེ་ཡང་མ་སོང་། སུ་ཤི་ཡོད་རེད། ཀིམ་བབ་ཡོད་རེད། ཨ་ནི་དེ་ན་ཇུས་དེ་ཚོ་ཚང་མ་བཟོ་སྟངས་ཡིན་དོ། ཀོ་ཧྥི་བཟོ་སྟངས་རེད། ཇུས་བཟོ་སྟངས་རེད། དེ་ཚོ་ཚང་མ་སྐྱེ་དམན་སྤུན་ཀྱག་ལབ་རྒྱུ་རེད། ཨ་ལས། ཁོ་རང་བཀའ་དྲིན་རེད་ཚང་མ། ཁྱེད་རང་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་ར་སཔོར་ཊི་དཔེ་ཡག་པོ་བྱེད་དགོས། ཨོ་རྒྱབ་སྐྱོར་ཡག་པོ་འདུག་ཁྱེད་ཚོ་སྤུན་ཀྱག་མང་པོ་འདུག་སྤུན་ཀྱག་ཧ་གོ་སི་དེ་ཧ་ནི་བ་རེད། ཨ་ནི་ང་ཚོས་དཀའ་ལས་རྒྱབ་བྱེད་དགོས་རོ། དེ་བྱེད་དུས་ཁོ་རང་དེ་འདྲ་ལབ་རྒྱུ་རེད་ཡིན་ཀྱག་དཔེ་ཡག་པོ་འདུག་ནི་བ་རེད། གང་ཡིན་འདི་ནི། ད་ནེག་སི་ཊའིམ་སླེབས་ན་ང་ཚོས་ད་འདི་ཡིན་ད་གཞན་པ་དེ་ཚོ་ཟ་ཡ་ད། ཁ་ཆ་ཁྱོད་རང་ལ་བིག་བོན་དཔེ་ཡག་པོ་འདུག་ཨ་མ། འདི་ད་མགྲོན་ཁང་། རིན་པོ་ཆེ་དང་རྫོགས་ཆེན་རིན་པོ་ཆེ་དང་རྫོགས་ཆེན་རིན་པོ་ཆེ་གི་བཀའ་དྲིན་རེད་ཡིན་ཀྱག་གང་ཡིན་འདི་ནི། ཁོ་ན་འོར་ད་ད། ད་མ་འོངས་པ་ལ་ཡ་ད་ལྟ་ཆེས་སུ་ད་དུང་། རྒྱ་གར་ཊུ་རི་སི་ཊི་སླེབས་ན། ང་ཚོ་དེ་འདི་ན་ཡ་ཚོང་ཁང་ན་ཡ་ལ་ལག་གི། དེ་ཚོ་ལམ་ཁ་བཟོ་ཚར་རེད། བཟོ་རྒྱུ་རེད་ལ་འགོ་བཙུགས་རྒྱུ་རེད། དེའི་འགོ་བཙུགས་སོང་། དེ་ཚོ་ཁེ་བཟང་རེད། ཁ་ལག་ཡག་པོ་འདུག་དངོས་གནས། ཁོ་རང་མོག་མོག་ད་དངོས་གནས། གང་ཡིན་འདི་རེད་ད། ཆུ་གི་ཆུ། ཆུ་གཅིག་གི། दीदी तुम्हारा पानी। ཡ་དུ་ཞིག་ཁ་ལག་ཟ་སྟངས་ཚུལ་དུ་སྟོན་གྱི་ཡོད་ར། དེ་ཞིག་ངས་ཟ་ཁང་འདི་སྐོར་ར་རྒྱག་བསྟན་འོང་ར། ཟ་ཁང་ཨེ་འདིར་ད་ནི། ནི་ཨ་ཆེ་དེ་ལ་ཧེམ་བར་ཌེ་དང་ཨེ་འདི་བཏང་དུས་དཔེ་སྐྱིད་པོ་བསྡད་ས་ཡོད་ད། དེ་ཡིན། བར་ཌེ་བཏང་ཕྱིན་ན་སྐྱིད་ཤོས་འདུག་དེ་མ་ཨ། པར་ཊི། ཡོད་རེད། དེ་རིང་དགོང་དག་བུག་རེད། དེ་རིང་དགོང་དག་བུག་ཡིན། ཨོ་ཨ་མ་ད་དེ་རེད། ཨ་མི་ཏཱབ་གི། ཨ་མི་ཏཱབ་གི་ཡོད་གོ་ར་སྙིང་རྗེ། ཨ་མི་ཏཱབ་གི། वो एमएलए साहब बुलाया, ठीक है, जाएंगे ऑफिस में, हाँ? MLA साहब। སྐུ་ངོ་མ་སྐད་དང་། སྐུ་ངོ། རྒྱུག་རྒྱུག་ངོ་ནས། MLA साहब। MLA། མོལ། ཡ་ཐུགས་རྗེ་ཆེ། ཡ། ཞལ་ལག་དཔེ་ཞིམ་པོ། ཡག་པོ་བྱས་ཙང་ད་འགྲོ་ཨ་ནི། ང་ངོ་ནས་མོག་མོག་ཡག་ཐག་ཆོད་འདུག་སྙིང་རྗེ། ཡ། དེ་ལས་སང་ཡག་པོ་འདུག་བསྡད་ས་ཡག་པོ་འདུག་ཡ་རྒྱུད་སང་། ཡ། གང་ཡིན་དེ་ཡིན་དཔེ་ཡག་པོ་འདུག་ཡ་ཐེང་ཀིའུ། ཨ་ལས་ངས་འདི་རོ། སེམས་འདུག་ཨོ་ཁེ། སྐྱེ་དམན་ལ་ཆོ་མེད་ཉིན་གྱི་རེད་ད་དེ། ག་ལེ་ག་ལེ་ལག་པ་སིམ། ཨ་འགྲོ་ད། Thank you. ཡ་ཨ་ནི་ཞིམ་པོ་བྱུང་དངོས་གནས་བ། ད་ཨོ་ལ་སི་སབ་སི་ཀ་རའིབ་ཡག་པོ་བྱེད་རོགས་བྱེད་ལ། ཨོ་ཡ། ཨ་ནི་ཟ་ཁང་དངོས་གནས་ཡག་པོ་འདུག་ད། དེ་དག་ཚང་མ་ལ་ཡ། ཡ་ཐེང་ཡུ། ཐུགས་རྗེ་གནང་ཞུ་ཡ་ད། བཀྲ་ཤིས་བདེ་ལེགས། ད་ལྷོད་ལྷོད་བྱེད། ཡ་ཡ་ལྕགས་པོ་ཆེ། अभी MLA बोला, MLA बोला था। MLA ལས། རྒྱག་གོ་ཡ་མ་ཡོད། ཨ་རྒྱུད་དང་ང་ཡི་དེ་མ་འགྲོ་གོ་ཡོད་འགྲོ་ཡ་ད། རྒྱག་གོ་ཡ་ཅག་ཡོད་ཟེར་བ། ཡ་ཡ་རྒྱུད། ཐུགས་ཆེ་ནས་ཡག་པོ་ཡོད་ཟེར། ད་དེ་ཚོ་ལ་སྐད་ཆ་ཡག་པོ་བཤད་བ་ཚོ་ཞིག་སྐད་ཆ་ཞིག་ད་ཡག་པོ་བཤད། དུག་ལོག་བྲིས་འདུག་ཨ། ཨམ། ད་འགྲོ་བཞིན་འགྲིག་ཞིག་ད་རྒྱུ། ཨོ་ཁེ་བའི། ད་ག་བུ་ཚང་བ་རྒྱུ་གོ་མེད། ཡག་པོ་བྱུང་། Bye bye. आराम से बैठो। शाबाश। ལ་བའི། ཨ་ནི་ཊེག་ཀེར། ལྕགས་པོ་ཆེ། ཡ་ཡ། ཚང་མ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལོ་ལེགས། ད་ལོ་ཆར་པ་མི་འདུག་རོ། རླུང་བུ་ཞིག་རྒྱག་གི་འདུག་ད་དེང་སང་། ཡ་ཡ། ད་ཀུང་སི་འགྲོ། ང་དེ་ད་ཡ་འགྲོ་ད། ང་ཡི་ལས་ཁུངས་ལ་ཡོད་ད། ཡ་ཡ་ཡ། འགྲོ་ཞིག་འགྲོ་ཞིག་ཡ། ཡ་འདུག་ཞིག་འགྲོ། ད་ང་ཚོ་ལས་ཁུངས་ལ།